བརྙན་གླེང་མོལ་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཨ་མེ་རི་ཀའི་གནས་སྡོད་བྱེད་མཁན་གྱི་བོད་མི་རིན་པོ་ཡག་ལགས་ཀྱིས་ད་ལོའི་ཕྱི་ཟླ་3་པ་གི་ཚེས་10་གི་ཉིན་ནས་བཟུང་ཡུ་རོབ་སྦེལ་ཇམ་ནས་འགོ་འཛུགས་ཀྱིས་ད་ལྟའི་བར་དུ་ཡུ་རོབ་རྒྱལ་ཁབ་13་དང་ཨེ་ཤ་ཡའི་རྒྱལ་ཁབ་ལྔ་བཅས་ཁྱོན་བསྡོམས་ས་གནས་མ་འདྲ་བ་མང་པོ་ཅིག་ལ་རྐང་འཁོར་སྐོར་སྐྱོད་ཀྱིས། བོད་ནང་གི་བོད་མིའི་དཀའ་སྡུག་གི་གནས་སྟངས་དང་། ལྷག་དོན་དུ་ཕྱི་ལོ་2009་ལོ་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་བའི་བོད་ནང་གི་ཛ་དྲག་གི་གནས་བབ་ཁྱབ་བསྒྲགས་ཀྱིས་ལས་འགུལ་སྤེལ་ཏེ། ད་ལྟ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་པ་རེད། དེ་རིང་བོད་མི་སྒེར་བ་ལས་འགུལ་བ་རིན་པོ་ཡག་དང་མཉམ་དུ། ཁོང་གི་ལས་འགུལ་གྱི་ཁྲོད་ཀྱི་དཀའ་སྡུག་དང་གྲུབ་འབྲས། ལས་འགུལ་ཇི་ལྟར་མཇུག་སྒྲིལ་མིན་སོགས་ཀྱི་སྐོར་ནས་ཁ་བརྡ་བྱ་གི་ཡིན། རིན་པོ་ལགས་བདེ་མོ། བདེ་མོ། བཀྲ་ཤིས་བདེ་ལེགས། ད་རིན་པོ་ལགས་ཡིན་ན་སྔོན་མ་ཨ་མེ་རི་ཀ་གི་མངའ་སྡེ་མང་པོ་ཅིག་ནང་ལ་རྐྱང་ཕྱག་འཚལ་བྱས་བོད་ནང་གི་བོད་མིའི་དཀའ་སྡུག་གི་གནས་སྟངས་ཁྱབ་བསྒྲགས་བྱེད་མཁན་གྱི་བོད་མི་ཅིག་རེད། ཁྱོད་རང་གི་ལོ་མང་པོའི་རིང་ལ་རྐྱང་ཕྱག་འཚལ་ཏེ་ལས་འགུལ་སྤེལ་བ་དེ་ཕར་བཞག་བྱས་ད་ལོའི་ད་ཟླ་བ་9་ཙམ་གྱི་རིང་ལ་ཨ་ནི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་འདུག་ལས་འགུལ་འདི་ཁྱོད་རང་གི་དམིགས་ཡུལ་ག་འདྲ་ཅིག་བཟུང་ནས་སྤེལ་བ་ཡིན་ན། གཙོ་བོ་ད་ཁྱེད་རང་གོང་དུ་ཞུས་པ་ནང་བཞིན་གྱི་2009་ནས་ད་བར་དུ་རང་ལུས་མེར་སྲེག་བཏང་མཁན་ད་མང་སུ་མང་སུ་ཟེར་ན་མིན་དེ་འདྲ་རེ་ཆགས་བྱས། ད་སོ་སོའི་ངོས་ནས་ག་འདྲ་རེ་ཞིག་བྱས་ན་དགའ་བ་དེ་འདྲའི་བསམ་བློ་ཞིག་བཞེས་བཞག་བྱས། ད་ད་ལོ་ཡུ་རོབ་ནས་སྦེལ་ཇམ་འདི་སྦག་ས་ནས་འགོ་ཚུགས་པ་ཞིག་བྱུང་བ་རེད། ད་གཙོ་བོ་ད་བར་དུ་ཅིག་བོད་ཕྱི་ནང་གི་ད་དཔའ་བོ་དཔའ་མོ་མང་པོ་ཞིག་གིས་རང་སྲོག་བློས་བཏང་བྱས་ཏེ་གཙོ་བོ་མངོན་འདོད་ཟེར་ན་མི་འདུག་ཁ་འཆམ་དེ། ད་བོད་ལ་རང་དབང་དགོས་ཡ་ཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དེ་རེད། དེ་ཅིག་ད་ང་ཚོ་བོད་མི་མང་ཚང་མ་གི་མངོན་འདོད་དང་རེ་བ་ཟེར་ན་མི་དེ་ཡིན་དུས། ད་དེའི་ཐོག་ལ་ཨ་ནི་ཡུ་རོབ་ཅིག་ཡུལ་གྲུ་ཁག་དང་ཨ་ནི་ད་ག་རང་ཨེ་ཤེ་ཡ་རྒྱལ་ཁབ་ཁ་ཤས་ཅིག་གི་ཐོག་ནས་ལ་སྐོར་སྐྱོད་བྱས་བྱས་ནས་ཅིག་ཞུ་གཏུག་ཟེར་ན་མི་འདུག་དེ་འདྲ་ཅིག་གི་ཐོག་ལ་ཨ་ནི་ལས་འགུལ་ཅིག་སྤེལ་བ་རང་། རེད། ཨ་ནི་ད་ཡུ་རོབ་རྒྱལ་ཁབ་13་དང་ཨེ་ཤ་ཡའི་རྒྱལ་ཁབ་ལྔ་བཅས་ཁྱོན་བསྡོམས་ས་གནས་མ་འདྲ་བ་400་ལྷག་ཏུ་ད་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་བ་ཡིན་དུས་སྐབས་ལ། ལས་འགུལ་འདིའི་ཁྲོད་ནས་ཁྱོད་རང་ལ་ཐོག་མ་ཅིག་ལས་འགུལ་སྤེལ་སྐབས་ཀྱི་བསམ་བློ་བཏང་བ་ནང་བཞིན་གྱི་གྲུབ་འབྲས་འདྲ་བྱུང་སོང་བསམ་གྱི་ཡོད་ན། ད་ལྟའི་ཞུ་ཡུལ་ཁག་པོ་རེད། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ཞུ་བ་ན་ད་ཡག་པོ་འདུག་བསམ། ག་རེ་ལབ་དགོས་རེད། དེ་འདྲའི་གི་སོ་སོ་སེམས་ལ་ཚོར་བ་བྱུང་། ག་རེ་ཟེར་ན་ད་ཅིག་དེ་འདྲའི་ཞུས་ན་མ་འགྲིག་ཡ་མེད་འགྲོ། ད་དང་པོ་ག་རེ་ལབ་དགོས་རེད། སོ་སོའི་ཅིག་དམིགས་ཡུལ་ཟེར་ན་མི་འདུག་འཆར་གཞི་དེ་ཡང་ནང་བཞིན་གྱི་དེ་ལས་ལྷག་ཙམ་ཅིག་བྱུང་བསམ་བསམ་འདུག་ག་རེ་ཟེར་ན་ཅིག་དང་པོ་ངའི་དམིགས་ཡུལ་དེ་གཙོ་བོ་ག་རེ་ལབ་དགོས་རེད། ཅིག་ཡུལ་གྲུ་སོ་སོ་གི་གནད་ཡོད་མི་སྣ་ཡ་བཅར་ཡ་ཅིག་དང་གསར་འགྱུར་བརྒྱུད་ལམ་ཁག་ཡ་ཅིག་འབྲེལ་བ་བྱེད་ཡ་ཅིག་རེད། དེ་ད་ག་རང་བྱུང་བ་ནང་བཞིན་གཙོ་བོ་ག་རེ་ལབ་དགོས་རེད། སོ་སོའི་ཅིག་ད་འདི་ལབ་ན་མ་འགྲིག་མི་འདུག་སོ་སོའི་ནང་མི་ཟེར་ན་མི་འདུག་ད་སྤུ་གུ་གཉིས་ཨ་མ་ད་ང་གཉིས་མཉམ་དུ་ད་ཡོད་མ་རེད་ཡ། ཡིན་ན་ཡང་མོ་རང་དང་པོ་བཀའ་དྲིན། ཨ་ནི་གཉིས་ནས་ད་ཁྱེད་རང་ཚོ་འདྲ་བོ་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གི་ཕྱི་ནང་གཉིས་ཆ་ལ་མ་དྲིལ་བསྒྲགས་ཤིག་བྱས་བཞག་པའི་ཐོག་ནས་ད་ད་ག་རང་ས་གནས་ས་ཐོག་གི་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་གི་མཉམ་རུབ་དང་མཐུན་རྐྱེན་རྒྱབ་སྐྱོར་མང་པོ་ཅིག་ལ་བརྟེན་བྱས་ད་རྡ་རམ་ས་བར་དུ་སླེབས་ཡོང་དུས། དེ་འདྲ་ཅིག་གི་ཐོག་ནས་དམིགས་བསལ་གྱི་ཅིག་བོད་རིགས་བོད་པ་སྤྱི་ཚོགས་ནང་ལ་ཅིག་འབྲེལ་བ་ཤུགས་ཆེན་པོ་བྱུང་བྱས་རང་བཞིན་གྱི་སོ་སོ་གི་ད་ཅིག་ཡག་པོ་ཅིག་ངས་ཞེ་པོ་ཅིག་འཇོན་བཞག་ཟེར་ན་ད་ཞུ་ཡ་ཁག་པོ་རེད། ཡིན་ན་ཡང་ཅིག་གང་ལ་གང་འཚམ་ཡག་པོ་བྱུང་བཞག་བསམ་བསམ་དེ་འདྲའི་ཚོར་བ་བྱུང་། རེད། དེ་ནས་ད་རིན་པོ་ལགས་བོད་དོན་ཁྱབ་བསྒྲགས་དང་དེ་བཞིན་གནད་ཡོད་མི་སྣ་ལ་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས་ལ། ད་ཤར་ནུབ་ཀྱི་རྒྱལ་ཁབ་མ་འདྲ་བ་དཔེ་བཞག་ན་ཡུ་རོབ་དང་ཨེ་ཤེ་ཡ་གཉིས་ཆ་གླིང་མ་འདྲ་བ་གཉིས་རེད་འདུག་ཡུ་རོབ་དང་ཨེ་ཤ་ཡ་གི་རྒྱལ་ཁབ་ཁག་གི་བར་དུ་བོད་དོན་ལ་ཐུགས་སྣང་བྱེད་སྟངས་མ་འདྲ་ས་ག་རེ་འདུག་ད་དེ་འདྲ་བོ་ཞིག་རེད་ཤག་དམིགས་བསལ་གྱི་ཞུ་ཡ་དེ་ཞིག་མི་འདུག་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་རྒྱལ་ཁབ་སོ་སོ་གི་ནང་གི་གནས་སྟངས་འདྲ་བོ། སྤྱི་བཏང་གི་གནད་ཡོད་མི་སྣ་སོ་སོ་གི་བསམ་བློ་བཏང་སྟངས་ཏོག་ཙམ་ཁག་ཁག་ཅིག་ཏོག་ཙམ་ཡོང་གི་འདུག་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་གཙོ་བོ་མང་ཚོགས་ཀྱི་ནས་དོ་སྣང་ཤུགས་ཆེན་པོ་ཡོད་པ་ཅིག་ཡིན་ན་ཡང་རྒྱལ་ཁབ་སོ་སོ་གི་ད་ག་རེ་ལབ་དགོས་རེད། གྲོས་ཚོགས་ཀྱི་འཐུས་མི་རེད། ཅིག་དྲུང་ཆེ་སྤྱི་ཁྱབ་མངའ་སྡེའི་བློན་ཆེན་སོགས་འདྲ་བོ། ད་མང་ཆེ་ཅིག་ཟེར་ན་མི་འདུག་ཅིག་རྒྱབ་སྐྱོར་ཡོད་པའི་ནང་ནས་ཕྱོགས་གཅིག་ནས་ཡང་ཅིག་ག་རེ་ལབ་དགོས་རེད། ཅིག་རྣམ་རྟོག་ཟེར་ན་མི་འདུག་སོ་སོའི་རྒྱལ་ཁབ་ཀྱི་ཅིག་ཁེ་ཕན་ཨ་ནི་རྒྱ་ནག་ལ་ཅིག་བསྟུན་དགོས་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་དེ་འདྲ་གི་ཐོག་ནས་ཏོག་ཙམ་རྣམ་པ་བསྟན་སྟངས་མ་འདྲ་ཁག་ཁག་ཅིག་ཡོང་གི་འདུག་མ་གཞི་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་གཅིག་པ་རེད་ཟེར་ན་འགྲིག་གི་མི་འདུག་ཨང་། ད་ད་ལོ་ཨ་ནི་ཁྱོད་རང་གི་ཟླ་བ་9་ཙམ་ལ་ལས་འགུལ་སྤེལ་བའི་བརྒྱུད་རིམ་གྱི་ཁྲོད་དུ། ཁྱོད་རང་ས་གནས་གང་དུ་བསྐྱོད་ན་ར་ཡ་ས་གནས་ཀྱི་བོད་མི་རྣམས་ཀྱིས་ཁྱོད་རང་ཕེབས་སྐྱེལ་བྱེད་བཞིན་པའི་གནས་ཚུལ་སོགས་མཐོང་རྒྱུ་ཡོད་གི། ད་རྒྱལ་ཁབ་གང་ས་ལ་ཁ་འཐོར་ཡོད་པའི་ཨ་ནི་བོད་མི་དེ་ཚོ་གིས་ཁྱོད་རང་གི་ལས་འགུལ་ལ་རྣམ་པ་ག་འདྲ་ཅིག་བསྟན་སོང་། ཨ་ནི་ཁྱོད་རང་གི་མཐོང་སྣང་གི་བོད་མི་ཚོ་ག་འདྲ་ཅིག་བྱུང་སོང་། ད་རེས་དེ་ས་གནས་ག་བ་ང་འགྲོ་བ་ཡིན་ན་གཙོ་བོ་ང་རང་སོ་སོ་ཅིག་ག་རེ་ལབ་དགོས་རེད། གཞུང་གི་སྐུ་ཚབ་དོན་གཅོད་ཡོད་པ་ན་ད་ག་རང་ཅིག་བཅར་ཅིག་སྐུ་ཚབ་ཀྱི་ཐོག་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ལས་འགུལ་ཅིག་གི་འབྲེལ་བ་དང་དེ་འདྲ་གི་ཐོག་ནས་ཡ་ཅིག་ཞུས། ད་ག་ནང་བཞིན་གྱི་ས་གནས་ས་ཐོག་བོད་རིགས་སྤུན་ཟླ་ཚང་མ་ལ་འབྲེལ་བ་ཅིག་གང་ཐུབ་ཐུབ་ཕར་བྱེད་ཀྱི་ཡོད། དེ་བྱས་པ་ཤེས་བྱ་ཅིག་ཁོ་རང་ཚོས་ཡ་ཅིག་ས་གནས་ཀྱི་ཅིག་སྤྱི་ཚོགས་དང་གནས་སྟངས་ལ་དཔག་པའི་གང་ལ་གང་འཚམ་ཅིག་གང་ཐུབ་པ་དེ་རྒྱབ་སྐྱོར་དང་མཐུན་རྐྱེན་ད་ག་རང་ཅིག་ག་རེ་ལབ་དགོས་རེད། ལམ་སྟོན། གནད་ཡོད་མི་སྣ་མཚོན་པའི་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ལ་ཡང་ཁོ་རང་ཚོའི་རྒྱབ་སྐྱོར་དེ་འདྲ་གི་ཐོག་ནས་ མཉམ་རུབ་བྱས་ཐོག་ནས་ཡག་པོ་བྱུང་བསམ་པའི་སེམས་ལ་དམིགས་བསལ་ཚོར་སྣང་ཆེན་པོ་བྱུང་། དེ་ནས་རིན་པོ་ལགས། ད་ང་རང་གི་ནམ་རྒྱུན་དུ་ཅིག་བོད་མི་ལས་འགུལ་སྤེལ་མཁན་སྒེར་བ་དེ་ཚོ་ལ་མཚོན་ན། དཔེ་བཞག་ན་གོམ་བགྲོད་པ་ཡིན་ན་འདྲ། ཟས་བཅད་ངོ་རྒོལ་བྱེད་མཁན་ཡིན་ན་འདྲ། ཨ་ནི་ཁྱོད་རང་ལ་ཆ་བཞག་ན་ད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་དུས་སྐབས་ལ་མཚམས་མཚམས་རེ་སྐད་མ་གོ་བ་གི་ས་ཆ་སླེབས་ཡ་ཡོད་རེད། ཡང་མི་མེད་ས་གི་ས་ཁུལ་དེ་འདྲས་ཡོང་ཡ་ཡོད་རེད། ད་སོ་སོ་གཅིག་པོ་ཡིན་དུས་ཀྱི་དུས་ཚོད་མང་པོ་ཅིག་ཡིན་དུས་སྐབས་ལ། དེའི་སྐབས་ལ་ཨ་ནི་བསམ་བློ་མང་པོ་ཅིག་ག་རེ་གཏོང་དགོས་ཡ་ཆགས་ཀྱི་འདུག་ཨ་ནི་ཁྱོད་རང་གི་རྐང་འཁོར་སྐྱོང་ཡི་ལམ་བར་ནས་བསམ་བློ་གཙོ་བོ་དེ་ག་རེ་ག་རེ་འཁོར་ཡོང་གི་ཡོད་ན། ད་མང་ཆེ་དེ་རེད། ད་སྤྱིར་བཏང་གི་དཀའ་ངལ་མང་པོ་ཅིག་ད་རང་ཡོད་རེད། ཡིན་ན་ཡང་ད་གཙོ་བོ་སྐད་ཀྱི་ཐོག་ནས་ཅིག་ཕར་ཚུར་གོ་བརྡ་མ་འཕྲོད་པའི་ཐོག་ནས་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་དེ་ཤུགས་ཆེན་པོ་རེད་ཟེར་ཞུས་ན་མ་འགྲིག་མི་འདུག་ཨ་ནི་ཡིན་ན་ཡང་དེ་ཡང་ཕར་ཚུར་ཅིག་སྐད་རིགས་སོ་སོ་ལ་བསྒྱུར་བྱས་ཏག་ཏག་གོ་བརྡ་འཕྲོད་འགྲོ་བ་ཅིག་རེད། ཡིན་ན་ཡང་ད་གཙོ་བོ་བསམ་བློ་འཁོར་ཡ་དེ་ད་ཉིན་རེ་ཉིན་རེ་དེ་ངའི་རེ་བ་འདྲ་བོ་ཞིག་ས་གནས་ག་བ་དང་གྲོང་ཁྱེར་ག་བ་ཡིན་ན་ད་ག་རང་ས་གནས་ས་ཐོག་གི་བརྒྱུད་ལམ་ཁག་དེ་ཚོ་ལ་འདི་འབྲེལ་བ་ག་འདྲ་ཅིག་བྱུང་གི་ཡོད་ན། ད་ཁོ་རང་ཚོ་ཐུག་ཡ་གོ་སྐབས་ཅིག་བྱུང་གི་ཡོད་ན་མེད་ན་དེ་འདྲའི་བསམ་གྱི་མང་ཆེ་དེ་ཅིག་གི་ཐོག་ལ་བསམ་བློ་བཏང་ཡོད་མ་གཏོགས། ཡང་ཅིག་ག་རེ་ལབ་དགོས་རེད། ཡང་འདི་འདྲའི་ཟེར་ན་ཅིག་དམིགས་བསལ་ཞུ་བྱ་ཅིག་མི་འདུག་རེད། ཨ་ནི་ད་ཁྱོད་རང་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཏེ་འགྲོ་བཞིན་པའི་སྐབས་ལ། ཡང་ཉི་མ་ད་ག་རང་ལ་རང་ལུས་མེར་སྲེག་ལ་སོགས་པ་གི་གནས་སྟངས་ཡང་བྱུང་གི་ཡོད་རེད། མཚམས་མཚམས་ནས་ཁྱོད་རང་གི་དེ་འདྲའི་གོ་གི་ཡོད་རེད། དེ་ཚོ་ཁྱོད་རང་གི་ཡང་ཡིག་ཆ་དེ་ཚོའི་ནང་ལ་ཡར་འཇོག་སྟངས་དང་དེ་འདྲའི་སྒང་ནས་ཡང་སེམས་ཁམས་ཀྱི་སྒང་ནས་ཅིག་ད་སྐྱིད་མ་སྐྱིད་ལབ་ན་འདྲ། ཡང་བསམ་བློ་གཏོང་དགོས་ཡ་དེ་འདྲའི་ཆགས་འདུག་དེ་ལྟ་ཡིན་ད་ཡིན། དཔེར་ན་ང་དང་པོ་ཡུ་རོབ་ཀྱི་རྒྱལ་ས་སྦེལ་ཇམ་གྱི་སྦག་ས་ནས་འགོ་བཙུགས་ཡོང་དུས། དང་པོ་ང་སླེབས་དུས་འགོ་བཙུགས་དུས་སྒང་ལ་108་འདྲ་བོ་ཅིག་རེད། ཨ་ནི་ད་དེའི་བར་ནས་དེ་རིང་འདྲ་བོ་ཅིག་བར་དེ་123་འདྲ་བྱུང་བ་རེད། ད་ཁ་སང་ཅིག་བྱུང་འདུག་དེ་བྱེད་དུས་ད་ཉི་མ་རེ་རེ་ཟེར་ན་མི་འདུག་རང་བཞིན་གྱི་དེ་འདྲའི་ཅིག་གོ་ཡོང་དུས་ད་མ་ཤེས་པའི་ཐོག་ནས་ཅིག་སོ་སོའི་བྲིས་ས་གི་དེབ་དེ་ནང་ལ་རང་བཞིན་གྱི་ད་ཉི་མ་རེ་རེ་བྲིས་ཀྱི་ཡོད། དེ་ཅིག་གོ་བ་ས་ལམ་སང་ད་ནང་བཞིན་གྱི་བསམ་བློ་དེ་རང་བཞིན་གྱི་འཁོར་གྱི་འདུག་ཡིན་ན་ཡང་ད་དམིགས་བསལ་གྱི་དེ་ལས་ལྷག་སོ་སོ་གི་ཅིག་ད་ཅི་དེ་བ་ལྷག་ཟིག་སོ་སོ་གི་ངོས་ནས་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ཅིག་ལམ་ཁ་ནས་འགྲོ་བའི་སྐབས་ལ་ཅིག་བསམ་བློ་གང་བྱུང་མ་བྱུང་ཟེར་ན་མི་འདུག་ཅིག་ད་འདི་འདྲ་ཅིག་མ་ཡོང་ན་བསམ་པའི་ཐོག་ནས་བསམ་བློ་ཅིག་འདྲ་མི་འདྲ་སླེབས་ཀྱི་འདུག་ཨ་ནི་རང་བཞིན་གྱི་མཚམས་མཚམས་ལ་ཅིག་སོ་སོ་རང་དབང་མེད་པ་ཅིག་མིག་ཆུ་ཤོར་གྱི་འདུག་ཨ་ནི་ད་གཅིག་པུ་ཡིན་དུས་ཞེ་དྲག་སྐད་ཆ་བཤད་ས་ཡ་ཅིག་མེད་པ་ཅིག་ད་སོ་སོའི་སེམས་གསོ་རེ་བྱེད་ཅིག་འགྲོ་རྒྱུ་རེད་མ་གཏོགས་དམིགས་བསལ་གྱི་ཡང་གལ་ཆེ་ཞེ་དྲག་མི་འདུག་ཡིན་ན་ད་བསམ་བློ་ནང་འདྲ་མི་འདྲ་ཡང་ཡོང་གི་འདུག་ཕྱོགས་གཅིག་ནས་ཁྱོད་རང་གི་ད་ལྟ་ལས་འགུལ་དེ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་དུས་སྐབས་ལ་ཉི་མ་རེ་རེ་ལ་དེ་ཚོ་གི་སྐོར་གོ་ཡོང་དུས་སྐབས་ལ་དེའི་སེམས་ཁམས་མ་སྐྱིད་པ་གཅིག་དང་། ཨ་ནི་ད་གཅིག་པོ་ཡིན་དུས་ཀྱི་དུས་ཚོད་མང་པོ་ཡོད་རེད། སྐད་ཆ་བཤད་ས་དང་དེ་འདྲའི་མ་རག་ད་ཟླ་བ་9་ཙམ་གྱི་རིང་ལ་ལས་འགུལ་མུ་མཐུད་ནས་སྤེལ་ནས་ཡོང་དུས་སྐབས་ལ། ད་ལས་འགུལ་མཇུག་རྫོགས་པའི་འདི་ལ་ཁྱོད་རང་གི་སེམས་ཁམས་ལ་འགྱུར་བ་ལབ་ན་འདྲ་ཅིག་བསམ་བློ་གཏོང་ཕྱོགས་ཀྱི་སྒང་ནས་ཤུགས་རྐྱེན་དེ་འདྲའི་ཐེབས་སོང་ངས། དེ་ཞུ་ཁག་པོ་རེད། ད་ཡིན་ན་ཡང་ཅིག་མང་པོ་ཞིག་སྤྱི་ཚོགས་ནང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འབྲེལ་བ་གང་ལ་གང་འཚམ་བྱུང་། ཨ་ནི་དམིགས་བསལ་གྱིས་ཁ་སང་དུ་བ་ལ་རྒྱ་གར་ལ་སླེབས་ཡོང་དུས་ད་ཆོལ་ཁ་གསུམ་གཙོས་པའི་ཟེར་ན་མི་འདུག་ཅིག་ཚོགས་པ་ཁག་ཆེ་ཟིག་གི་ང་མང་ཚོགས་མང་པོ་ཅིག་གི་མཉམ་རུབ་ཀྱིས་ཅིག་མཇུག་སྡོམ་གྱི་ཉིན་མོ་ཟེར་ན་མི་འདུག་ད་ཟླ་བ་30་ཐམ་པའི་ཉིན་པ་སླེབས་ཡ་ཉིན་མོ་ཅིག་མང་པོ་ཟིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཕེབས་བྱས། བཀའ་སློབ་དེ་འདྲ་གནང་ཡོང་དུས་ད་རང་བཞིན་གྱིས་ག་རེ་ལབ་དགོས་རེད། ཅིག་སེམས་ལ་ཅིག་སྔར་ལས་ལྷག་སེ་སོ་སོའི་སྒང་ལ་ཅིག་རྡོག་ཁྲེས་དེ་ཟེར་ན་མི་འདུག་ཅིག་དེ་སེ་མུ་མཐུད་ནས་རེ་ཅིག་ནས་ཅིག་གང་ཐུབ་ཐུབ་ཅིག་བྱེད་དགོས་འདུག་བསམ་ཡ་དེ་འདྲའི་བསམ་བློ་ཤུགས་ཆེན་པོ་བྱུང་། ཨ་ནི་རྐང་འཁོར་རམ་ད་ལྕགས་རྟ་ཞོན་ནས་སྐོར་སྐྱོད་བྱེད་པ་ལ་ངས་བསམ་བློ་བཏང་ན་ཐོག་མར་གཟུགས་པོ་ཡག་པོ་དང་བདེ་ཐང་ཅིག་དགོས་པ་རེད། དེ་ནས་ལམ་བར་དུ་ད་དཀའ་ངལ་དཔེ་བཞག་ན་ལྕགས་རྟ་ལ་སྐྱོན་བྱུང་བ་དང་དེ་འདྲའི་བྱུང་ན་དེ་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྦྱོང་བརྡར་དེ་འདྲའི་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཁྱོད་ལ་ཐོག་མར་འདིའི་ཐད་ཀྱི་སྦྱོང་བརྡར་དང་གྲ་སྒྲིག་དེ་འདྲའི་ཡོད་ན། ད་དམིགས་བསལ་གྱི་མེད། ཡིན་ན་ཡང་ད་ད་རེས་གཅིག་པུ་མ་རེད། ད་སྔོན་མ་ནས་ཅིག་གང་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་ད་རེས་རང་ཤུགས་འདྲ་བོ་ཆགས་ཀྱི་ཡོད་རེད། དང་པོ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་འདུག་ཡིན་ན་དཔེར་ན་རྐང་པ་གཡས་པ་འདྲ་བོ་ཅིག་སྐྲངས་དེ་འདྲ་བྱས་བྱས། ད་འཇར་མན་དུ་བ་ཅིག་ཡིན་ན་ཡང་ཅིག་སྨན་ཁང་དུ་བ་ནས་གཤག་བཅོས་བྱེད་དགོས་རེད་ཟེར་དེ་འདྲའི་སྐད་ཆ་བྱུང་། ཡིན་ན་གཞུག་གུ་ག་ལེ་ག་ལེ་ཁོ་རང་དྲག་བྱས། དེ་འདྲའི་དཀའ་ངལ་འདྲ་བོ་ཅིག་ཤུགས་ཆེན་པོ་མ་བྱུང་། ད་ཡིན་ན་ཡང་ཅིག་འགྲོ་གི་འགྲོ་གི་ཅིག་སྦྱང་གི་སྦྱང་གི་ཟེར་ན་མི་དེ་འདྲ་ཅིག་བྱས་བཞག་ཡོད་མ་གཏོགས་དམིགས་བསལ་གྱི་སྦྱང་བརྡར་དེ་འདྲ་ཅིག་རྒྱ་ཆེ་བ་ཡོད་མ་རེད། དེ་ནས་ད་ཁྱོད་རང་གི་རྐང་འཁོར་ཞོན་སྐབས་དེ་ལ་ཉི་མ་གཅིག་རེ་གཅིག་རེ་གི་སྐོར་སྐྱོད་ཀྱི་ལས་འགུལ་ག་འདྲ་བྱས་ནས་འཆར་གཞི་བཟོ་གི་ཡོད། དཔེ་བཞག་ན་དགོང་མོ་ག་བ་ནས་གནས་ཚང་གཡར་དགོས་ཡ་དང་། ཡང་ན་ཉི་མ་རེ་ལ་སྤྱི་ལེ་ག་ཚོད་རེ་འགྲོ་ཡ། ཡང་ན་ཞོགས་པ་དུས་ཚོད་ག་འདྲའི་སྒང་ནས་ལམ་ལ་བུད་ཡ་ལ་སོགས་པ། ཁྱོད་འཆར་གཞི་ག་འདྲ་བཟོ་གི་ཡོད། ད་དམིགས་བསལ་གྱི་འཆར་གཞི་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ཡང་དུས་ཚོད་ཏག་ཏག་ཅིག་ལ་སླེབས་ཀྱི་རེད་ཟེར་ཡང་དེ་འདྲའི་དམིགས་བསལ་གྱི་ལབ་ཐུབ་ཡ་ཁག་པོ་ཅིག་རེད། ཡིན་ན་གང་ལ་གང་འཚམ་གྱི་རོབ་ཅིག་ས་གནས་ས་ཐོག་ལ་བོད་པ་ཡོད་ན་ད་ཕལ་ཆེར་བདུན་ཕྲག་གཅིག་གཉིས་སྔོན་ནས་ཅིག་སླེབས་ཡག་གི་ཚོད་དཔག་ར་བྱས་བྱས་རྩིས་རྒྱག་གི་ཡོད་རེད། ད་ཡིན་ན་གཙོ་བོ་ཉི་མ་རེ་རེ་ལ་ད་གྲོང་ཁྱེར་ཆེ་ཅིག་གི་གཉིས་མངའ་སྡེ་འདྲ་བོ་ཡིན་ན་དེ་འདྲ་ཡིན་ན་གལ་ཅིག་ལེའོ་ག་ཚོད་རེ་ཞིག་རང་སླེབས་འདུག་དེ་ལ་དཔག་པའི་ད་དེ་གཉིས་བར་གྱི་ཅིག་གནད་འགག་ག་བ་ཆེ་ཡོད་ན་དེ་ལ་ཨ་ནི་ཐག་རིང་ཚད་ད་ཀི་ལོ་མི་ཊར་100་ཡོད་ན། ད་90་ཡོད་ན་140་ཡོད་ན་དེ་འདྲ་ལ་དཔག་པའི་རྩིས་རྒྱབ་བྱས་འགྲོ་གི་ཡོད་རེད་མ་གཏོགས་དམིགས་བསལ་གྱི་ཅིག་འཆར་གཞི་སྔོན་ནས་བཏིང་བྱས་དེ་འདྲའི་དམིགས་བསལ་ཡོད་མ་རེད། རེད། ཨ་ནི་ས་ཆ་ག་བ་སླེབས་ན་ད་ག་རང་ནས་གནས་ཚང་གཡར་ཡ་དང་དེ་འདྲས། རེད་རེད། ད་ཅིག་མང་ཆེ་གུར་ཕུབ་ཀྱི་ཡོད་རེད། ད་ཡང་མཚམས་མཚམས་ཅིག་གུར་ཕུབ་ས་ས་ཆ་དེ་འདྲས་མ་རག་ཡིན་ན་མགྲོན་ཁང་ནང་དེ། ཡང་མཚམས་མཚམས་ཅིག་ད་ག་རང་ཅིག་མཚམས་རེ་ཅིག་མོ་ཊ་སྣུམ་བླུགས་ས་དེ་བ་ལ་ཅིག་ཉལ་བཞག་ཡོད། ད་ཡང་བོད་པ་མིན་པའི་དེ་འདྲས་མི་ད་ཕྱི་ལོགས་ཀྱི་ད་མི་རིགས་ཚོ་ར་དེ་འདྲས་ལ་ཡང་ཁ་ཤས་ཁ་ཤས་སྐད་ཆ་རེ་ཅིག་ལམ་ཁ་ནས་བྱུང་ཡོང་དུས་ཡང་རང་བཞིན་ཁོ་རང་ཚོའི་ནང་ལ་ཁྲིད་ཅིག་དེ་བ་གནས་ཚང་གཡར་དེ་འདྲས་ཡོང་གི་ཡོད་ར། ད་ཡིན་ན་བོད་རིགས་ག་བ་ཡོད་པ་ན་ད་ཁོ་རང་ཚོའི་ཡིན་ཆ་ར་ཞིག་ངའི་ཡིན་ཆ་ཞིག་ད་ང་རང་ཚོ་ནང་ཚོ་རང་བྱེད་ཅིག་ཁོང་ཚོའི་ནང་ལ་ང་བསྡད་ཀྱི་ཡོད་ག་དུས་ནང་། རིན་པོ་ལགས་ཡིན་ན་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁག་གི་འཚོ་བ་ལ་རྒྱུས་ལོན་ཡོད་མཁན་དང་ལྷག་དོན་དུ་རིན་པོ་ལགས་ཡིན་ན་ད་བྱིས་པ་གཉིས་ཀྱི་ཨ་ཕ་རེད་འདུག་ཁྱོད་རང་གི་ཨ་ནི་བློ་ཐག་ཆོད་པོ་གི་སྒང་ནས་དུས་ཚོད་འདི་འདྲའི་མང་པོ་ཅིག་བཏང་ནས་ལས་འགུལ་སྤེལ་བ་ལ་བསམ་བློ་ག་འདྲ་ཅིག་བཏང་ཡིན། རེད། ད་ཐེངས་ངས་ཁྱེད་རང་གིས་ཤོད་སྟངས་བྱས་ནས་ངའི་ལ་ངས་ཕལ་ཆེར་ཞུས་ཚར་ཡིན་བསམ་སོང་། ཡིན་ནའང་ཅིག་སྤུ་གུ་གཉིས་ཀྱི་ཨ་ཕ་བྱས། ད་ཡིན་ན་ཡང་དེ་སྤུ་གུ་གཉིས་ཨ་མ་ཡང་ན་ང་གཉིས་མཉམ་དུ་ཡོད་མ་རེད། དེ་ཡིན་ན་ཡང་གཙོ་བོ་ད་མོ་རང་གི་དེ་བཀའ་དྲིན་ལ་བརྟེན་བྱས་མོ་རང་གི་ལྟ་རྟོག་ཡོད་པའི་ཐོག་ནས་ཨ་ནི་ངས་ཅིག་སོ་སོའི་ངོས་ནས་བློ་བདེ་བོའི་ཐོག་ནས་ཅིག་འདི་འདྲའི་ལས་འགུལ་ཐག་རིང་རྒྱུན་རིང་པོ་ཅིག་སྤེལ་དགོས་ཡ་ཟེར་ན་མི་འདུག་ཡ་སྤེལ་ཐུབ་ཡ་དེ་མོ་རང་གཙོས་པའི་ཡང་ཅིག་བོད་རིགས་སྤུན་ཟླ་ཟེར་ན་མི་འདུག་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ད་རྒྱུན་རིང་པོ་ཅིག་ཡ་འགྲོ་ཐུབ་ཡ་ཅིག་ད་ཅིག་ཡག་པོ་ཅིག་བྱུང་ཡོད་ན་འདྲ་མེད་འདྲ་ལ་དུས་ད་ལྟ་བར་དུ་དེ་འདྲའི་ཅིག་ཐོག་ལས་འགུལ་ལོག་རེད། ད་ང་གཅིག་པུ་ཅིག་འགོ་བཙུགས་པའི་སྐད་ཆ་རེད། ད་ཡིན་ན་ཡང་མང་པོ་ཅིག་མཉམ་རུབ་དང་མཐུན་འགྱུར་གྱི་ཐོག་ནས་འདི་འདྲའི་གི་ལས་ཀ་ད་ཡག་པོ་ཟེར་ན་མི་འདུག་སོ་སོའི་ངོས་ནས་ཡག་པོ་བྱུང་བསམ་ཡག་གི་དེ་འདྲའི་ཅིག་སེམས་ལ་དམིགས་བསལ་གྱི་ཚོར་བ་ཆེན་པོ་ཡོང་གི་འདུག་དེ་བྱེད་དུས་ད་ཐག་ཆོད་ཟེར་ན་མི་འདུག་དེ་འདྲའི་ཅིག་གི་བསམ་བློ་བཏང་བྱས་འགོ་ཚུགས་རྒྱུ་ཅིག་རེད་ཨང་། རེད། རིན་པོ་ལགས། ད་ཁྱོད་རང་ཡིན་ན་ཕྱི་ལོ་1998ལོ་ལ་ཨ་མེ་རི་ཀ་ཕལ་ཆེར་འབྱོར་བ་ཡིན་ས་རེད་འདུག་དེའི་རྗེས་ནས་ལོ་གཅིག་གཉིས་ཀྱི་རྗེས་ནས་ད་ལམ་སང་ཨ་ནི་བརྐྱངས་ཕྱག་འཚལ་བའི་ལས་འགུལ་དེ་སྤེལ་བཞག་འདུག་ཁྱོད་རང་སྐྱེས་ས་ག་བ་རེད། ཨ་ནི་ཐོག་མ་ཨ་མེ་རི་ཀར་འབྱོར་ཚར་ཙམ་དེ་ལ་ལས་ཀ་སོགས་གང་ཅིའི་ཐད་ནས་དཀའ་ལས་ཁག་པོ་ཡོད་རེད། ཡ་མགྱོགས་པོ་ལས་འགུལ་སྤེལ་ཡ་ལ་སོགས་པ་འདིའི་བརྒྱུད་རིམ་འདི་ངོ་སྤྲོད་ཅིག་བྱེད་དང་། རེད། ད་ང་སྐྱེས་ས་བོད་རྔ་བ་ནས་བྱས། ཨ་ནི་ད་98གི་ལོ་ཕར་ཨ་རི་སླེབས་རེད། 97གི་ཐོག་ཨ་ནི་བོད་ཡིག་སྦྱངས་བྱས་98གི་ལོ་ཕར་ཨ་རི་འགྲོ་བྱས། ད་ག་རང་ཁྱེད་རང་ཤོད་ནང་བཞིན་ག་རེ་ལབ་དགོས་རེད། དང་པོ་ཨ་རི་སླེབས་ཡོང་དུས་ད་དབྱིན་ཇི་སྐད་གཅིག་ཤེས་ཀྱི་མེད་རེད། ཅིག་ག་རེ་ལབ་དགོས་རེད། གཙང་མ་བཟོ་ཡ་འདྲ་བོ། ཨ་ནི་ཅིག་ཟ་ཁང་གི་ནང་ནས་ཅིག་ད་ང་ཚོས་ག་རེ་ལབ་དགོས་རེད། ད་ཐབ་ཆས་ཟེར་ན་མི་འདུག་ཐ་ལི་འཁྲུ་ཡ་དེ་འདྲའི་བཟོ་འདྲ་བོ་ཅིག་འགོ་བཙུགས་བྱས། ཨ་ནི་གཞུག་གུ་གཞུག་གུ་རོགས་པ་མཉམ་དུ་ཅིག་ཟ་ཁང་བཟོ་འདྲ་བོ་དེ་འདྲའི་བྱེད་ཡག་གི་གོ་སྐབས་བྱུང་བ་རེད། ད་ག་ལེ་ག་ལེ་མཚམས་མཚམས་ཤིང་བཟོ་ཅིག་ཡོད། གང་བྱུང་མང་བྱུང་རེད། ད་ལས་ཀ་ཡིན་ན་ཡང་ད་རང་མགོ་རང་ཐོན་ཟིན་ན་གང་ཐུབ་ཐུབ་རེ་བྱེད་ཐུབ་པ་བྱུང་བ་རེད། དེ་ལ་སྟབས་བྱས་ད་ག་རང་རེད། ད་སོ་སོའི་ལས་ཀ་སོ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 ་ཅིག་བྱེད་བྱས། དེ་ལ་བབ་འབྲེལ་བ་ཡོད་ཐོག་ནས་ཅིག་སོ་སོས་གང་ཐུབ་ཐུབ་ཅིག་དུས་ཚོད་གཏོང་ཡ་དེ་འདྲའི་གོ་སྐབས་བྱུང་བ་རེད། ད་མ་གཞི་ནས་སོ་སོའི་ལས་ཀ་སོ་སོ་གི་ཐོག་ནས་ཡང་ཅིག་ག་ཅིག་མི་ལ་ག་རེ་ལབ་དགོས་རེད། ཕར་ལས་ཀ་འགྲོ་མ་དགོས་དེ་འདྲའི་ཐོག་ནས་ཡང་ཏོག་ཙམ་ཡང་ཅིག་དུས་ཚོད་བཏང་ཐུབ་པའི་གོ་སྐབས་ཅིག་བྱུང་གི་ཡོད་རེད། རིན་པོ་ལགས་བོད་ནང་ལ་ཡོད་དུས་སྐབས་ལ་ཚོང་པ་ཡིན་ས་རེད། རེད་དོ། རེད་རེད། ད་ཆུང་ཆུང་སྒང་ལ་སློབ་གྲྭ་རེ་བྱས། ཨ་ནི་ལོ་16་17དེ་བ་ཅིག་ནས་ད་ཨ་ཞང་དང་ཨ་ཁུ་ཁོང་ཚོ་མཉམ་དུ་ཚོང་ལས་ཀྱི་ཐོག་ལ་ལས་ཀ་བྱེད་ཀྱི་ད་97བར་དུ་དེ་འདྲ་རེ་བྱས་རེད། རེད། ད་རིན་པོ་ལགས་ད་ལྟ་བཞུགས་སྒར་རྡ་རམ་ས་ལར་འབྱོར་ཏེ་ཁྱོད་རང་མང་ཚོགས་ཕེབས་བསུ་རྒྱ་ཆེན་པོ་གནང་ཡོད་པ་སྒང་ནས་གསུངས་སོང་། ཁྱོད་རང་གི་ལས་འགུལ་མཇུག་རྫོགས་ཡོད་ན་ཡང་ན་ད་ལྟ་མུ་མཐུད་ནས་ཡར་ལས་འགུལ་གཞན་པ་ཡོད་ན། ད་རྒྱ་གར་ནས་གནས་སྐབས་ཅིག་མཇུག་རྫོགས་ཟེར་ན་དེ་འདྲ་རེད། ད་དུང་སློབ་གྲྭ་ཁག་གཅིག་གཉིས་ཙམ་ཕལ་ཆེར་ལྷག་ཡོད་ས། འདི་བ་རྡ་རམ་ས་རང་ནས་ང་རང་ཚོ་བོད་པའི་སློབ་གྲྭ་ཁག་ད་ཅིག་འཛིན་གྲྭ་ཡང་དེ་མཐོ་བ་དེ་ཚོའི་ཐོག་ལ་ནས་ཅིག་ཕྲུ་གུ་ཚོ་མཉམ་དུ་སྐད་ཆ་བྱུང་ན་ཡག་པོ་འདུག་ཟེར་ཅིག་ལམ་སྟོན་གནང་ནང་བཞིན་གྱི་ད་སློབ་གྲྭ་ཁག་ཁ་ཤས་ཅིག་བཅར་ཡག་གོ་སྐབས་བྱུང་། ད་དུང་གཅིག་བྱས་ན་གཅིག་འདྲ་བོ་ཞིག་ཡོད་ས་ཡོད། དེ་འདྲ་ཅིག་བྱས། དེ་རྗེས་ལ་ད་གཙོ་བོ་ངའི་ལས་འགུལ་དེ་རྒྱ་གར་དང་བོད་གཉིས་ལ་ནང་ལོགས་ལ་གནས་ཆེན་ཁག་དང་ཨ་ནི་ཆོས་བརྒྱུད་རིས་མེད་ཐོག་ནས་ནི་ཅིག་ཡ་ད་བར་དུ་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་རང་སྲོག་བློས་བཏང་བྱས་ཁོང་ཚོ་ལ་སྐྱབས་འཇུག་ལ་ཐུགས་སྨོན་གནང་ཡག་ཆེད་དུ་ནི་ཡ་བཅར་གྱི་ཡོད་དུས། ད་དང་པོ་ངས་འགོ་བཙུགས་ས་དེ་བལ་ཡུལ་ནས་གཡུང་དྲུང་བོན་གཙོས་པའི་ད་ས་དགེ་རྙིང་གསུམ་ཚང་མ། ཨ་ནི་རྒྱ་གར་ནས་ན་ནི་མཐའ་མ་དེ་ཅིག་ཤིམ་ལ་ལ་ཡོད་པའི་ཨ་ནི་ཇོ་ནང་གི་དགོན་པ། དེ་མཚོན་པའི་ཨ་ནི་མཐའ་མ་དེ་ལ་ད་སང་ཉིན་སྐྱབས་མགོན་རིན་པོ་ཆེ་ཡ་མཚན་གཞུང་ཆ་ཚང་ཅིག་ཕུལ་ཐུབ་པ་བྱུང་ན། ཨ་ནི་གནས་སྐབས་ཅིག་ལ་རྒྱ་གར་ནས་མཇུག་སྡོམ་གྱི་བཟོ་འདྲ་བོ་ཅིག་རེད། དེ་རྗེས་ལ་ཕར་ཡུ་རོབ་ལ་འགྲོ་བྱས། ཨ་ནི་ཡུ་རོབ་མཉམ་འབྲེལ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ད་བར་དུ་ཅིག་སོ་སོ་གི་ནང་ནས་ཅིག་རྒྱབ་སྐྱོར་མཚོན་པའི་མཚན་རྟགས་ཡོད་པ་དེ་ཡ་ཅིག་ཕུལ་བྱས། ད་ཅིག་ཁོ་ཕན་ཐོགས་ཡོད་ན་མེད་ན་འདྲ། དེ་འདྲའི་གི་འཆར་གཞི་རེ་ཞིག་ཡོད། རེད། ཨ་ནི་རིན་པོ་ལགས་ད་ལས་འགུལ་གྱི་བརྒྱུད་རིམ་གྱི་ཁྲོད་དུ་གྲོང་ཁྱེར་གྱི་སྤྱི་ཁྱབ་དང་ཨ་ནི་རྒྱལ་ཁབ་སོ་སོ་གི་གྲོས་ཚོགས་འཐུས་མི། ད་ག་ནང་བཞིན་གྱི་གསར་འགོད་པ་ལ་སོགས་པ་གི་མི་མང་པོ་ཅིག་ལ་བོད་ནང་གི་བོད་མིའི་རང་ལུས་མེར་སྲེག་གི་སྐོར་གྱི་སྙན་ཐོ་དང་མིང་གཞུང་། ཨ་ནི་དཀའ་སྡུག་གི་ཞིབ་འབྲི་བྱས་ཡོད་པ་ལ་སོགས་པ་གི་ཡིག་ཆ་སྤྲོད་ཡ་དང་ཞུ་གཏུག་བྱེད་ཡ་དངོས་སུ་བཅར་བྱས། ད་མཇལ་འཕྲད་གནང་ཡ་ལ་སོགས་པ་གི་དེ་འདྲའི་གི་པར་དང་ཨ་ནི་གསར་འགྱུར་མང་པོ་ཅིག་མཐོང་སོང་། དེ་རིང་ང་ཚོས་རྐང་འཁོར་སྐོར་སྐྱོད་ཀྱིས་ཡུ་རོབ་དང་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ཅིག་ནང་དུ་ལས་འགུལ་སྤེལ་མཁན་བོད་མི་སྒེར་བ་ལས་འགུལ་བ་རིན་པོ་ཡག་དང་མཉམ་དུ་གླེང་མོལ་བྱས་པ་ཡིན། རིན་པོ་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཚེ་རིང་ཆེ། དྲ་བརྙན་གླེང་མོལ་ལས་རིམ་ལ་གསན་མཁན་རྣམ་པ་བཀའ་དྲིན་ཆེ་ཞུ་རྒྱུ་དང་། ཐེངས་རྗེས་མའི་དྲ་བརྙན་གླེང་མོལ་ལས་རིམ་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་།